ད་དེ་རིང་ཨ་རི་ནིའུ་ཡོག་གི་དུས་ཚོད་ཡིན་པ་ཡིན་ན། ཕྱི་ལོ་2026ལོའི་ཕྱི་ཟླ་8པའི་གི་ཚེས་པ་9ཆགས་བསྡད་ཡོད་རེད། དེ་ནས་ད་ད་ལྟ་ངས་རྣམ་པ་ཚོ་ལ་ཡ། སྤྱན་འབུལ་ཞུ་བཞིན་པ་དེ་གནམ་འོག་གི་གསར་འགྱུར་ཚན་པའི་ཀུན་ཁྱབ་འཕྲིན་གཏོང་ལེ་ཚན་བྱས་ནས། ང་རང་ཚོ་ནིའུ་ཡོག་ཁུལ་ལ་ཡ་བཞུགས་མཁན་གྱི་བསྟན་འཛིན་ཉི་འབུམ་ལགས་ནས། འདི་ལ་ཡ་རེ་སྐུལ་གྱི་བཀའ་མོལ་ཅིག་འདུག་ཨ་ནི་དེ་ག་ལ་གང་ཚོ་རིང་པོ་འདུག་དེ་ཡིན་པ་ཡིན་ན་ཡང་ངས་རྣམ་པ་ཚོ་ལ་གསར་འགྱུར་ངོ་བོ་བྱས་བྱས་གལ་ཆེ་དོན་ཆེ་བྱས་བྱས་ཐུང་ཐུང་ཅིག་མར་སྒྲོག་སྦྱང་ཞུ་ཡ་ཡིན་བྱས་བྱས་རིམ་པས་གསན་རོགས་གནང་། ང་ཚོ་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ལ་ནི་རི་ཀུ་ཨེ་སི་ཊི་ཅིག་བྱེད་ན་བསམ་སོང་། ང་རང་ངོས་ནས་ཨ་ནི་ག་ལ་རེ་སྐུལ་ཅིག་བྱེད་ཐུབ་ན་བསམ་གྱི་འདུག་ག་ལ་ད་ང་ཚོ་དཔའ་བོ་བློ་དགའ་གིས་རང་ལུས་མེར་སྲེག་བཏང་ནས་ཟླ་བ་གཅིག་ལྷག་འགྲོ་གི་རེད། ཨ་ནི་གཙོ་བོ་ད་ངས་ཟླ་བ་གཅིག་འགྲོ་རེད། འདི་ནང་ལ་སྲིད་སྐྱོང་འདི་ལ་ཕེབས་ཀྱི་ཡོད་ཀྱི་རེད་བསམ་སོང་ར། ད་ཡིན་ནའི་ད་ལྟ་སྲིད་སྐྱོང་ད་བར་དུ་ཕེབས་ཐུབ་མི་འདུག་ཨ་ནི་འདི་བི་ཛི་ཆགས་ཡོད་ཀྱི་རེད། ག་འདྲ་ཡིན་ནའི་ཡོང་སྲིད་ཀྱི་རེད། ད་ཡིན་ནའི་ཡང་ད་རིང་ལྟད་མོ་འདི་ང་མ་བཟོད་རང་བཟོད་འདྲ་བོ་ཆགས་ཀྱི་འདུག་ག་ལ་ན། བརྙན་ཐུང་འདི་མ་བཟོད་རང་བཟོད་འདྲ་བོ་ཆགས་ཀྱི་འདུག་ཏ་རིག་19ལ་ཨ་ནི་ཞྭ་དགུ་ཚར་འགྲོ་གི་རེད། ཨ་ནི་འདི་སྔོན་ལ་ཨ་ནི་སྲིད་སྐྱོང་ཡིན་གཅིག་མིན་གཅིག་ཚར་གཅིག་ང་ཚོ་ནིའུ་ཡོག་ལ་གཅིག་དེ་ལ་གཅིག་ཕེབས་ཐུབ་ན། ང་ཚོ་ག་ལབ་རེད། ཕྱིས་སུ་ཡིན་ནའི་ང་ཚོ་སུ་འདྲ་ཅིག་ཡིན་ནའི་གཅིག་བོད་རྩ་དོན་དང་རྒྱལ་ཁབ་ཆེད་དུ་ལས་ཀ་བྱེད་མཁན་སུ་འདྲ་ཅིག་ཡིན་ན་འདི་ལ་སེམས་ཤུགས་སླེབས་དང་མཉམ་དུ། ཨ་ནི་ཕྱིའི་རྒྱལ་ཁབ་ཀྱི་ཡིན་ནའི་མཐོང་ཚུལ་ཡག་པོ་བྱས། ཨ་ནི་དེ་ལ་བསྡད་མཁན་བོད་པ་ཚང་མ་ལ་བློ་ཁོག་འདྲ་བོ་ཅིག་དང་། ཨ་ནི་རེ་བ་དང་། ཨ་ནི་ཅིག་ཕྱིས་སུ་ཡིན་ནའི་ལས་ཀ་བྱེད་ཡ་ལ་ཨ་ནི་སེམས་ཤུགས་དེ་སླེབས་ཀྱི་རེད་བསམ་གྱི་འདུག་ར། ལགས་སེ། རྣམ་པ་ཚོ་གིས་ཆ་ཚང་ཅིག་གསན་ཡོད་ཤག་བྱས། ཨ་ནི་དེ་ནས་གང་མང་མང་ཞིག་བརྒྱུད་སྤེལ་གནང་རོགས་གནང་ཟེར་བྱས་འབོད་སྐུལ་ཞུ་གི་ཡོད། ལགས་སེ།